རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེང་སྐབས་རྒྱ་ནག་གཞུང་གིས་བོད་ནང་བཅའ་སྡོད་སློབ་གྲྭ་བཙུགས་ནས་བོད་རིགས་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་ལ་བོད་མི་རྣམས་ཀྱི་སེམས་ཚོར་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། ད་ལོ་ཕྱི་ཟླ་དང་པོའི་ནང་སུད་སི་གི་གྲོང་ཁྱེར་ཇི་ནི་ཝ་གི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐད་ལ་དུས་བཀག་བསྐྱར་ཞིབ་ཀྱི་ཚོགས་འདུ་ཚོགས་ཡོད་པ་རེད་ལ། ཆེད་འཛུགས་ཚོགས་ཆུང་གིས་སྙན་ཐོ་ཞིག་བཏོན་ཡོད་པའི་ནང་། དམིགས་བསལ་བོད་ནང་དུ་རྒྱ་ནག་གཞུང་གིས་བཅའ་སྡོད་སློབ་གྲྭ་བཙུགས་པ་ཁག་འཕྲལ་དུ་མཚམས་འཇོག་བྱེད་དགོས་པ་དང་། བོད་མི་སྒེར་བ་ཁག་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་བཙུགས་པའི་སློབ་གྲྭ་ཁག་སྒོ་ཕྱེ་དུ་འཇུག་དགོས་པའི་སྐུལ་མ་ཤུགས་ཆེ་གནང་འདུག། བོད་ནང་དུ་དེང་སྐབས་རྒྱ་ནག་གཞུང་གིས་བཙུགས་ཡོད་པའི་བཅའ་སྡོད་སློབ་གྲྭ་དང་། ཕྱི་ལོ་1980་དང་90འི་ནང་ལ་རྒྱ་ནག་གཞུང་གིས་བོད་ནང་ལ་བཙུགས་པའི་བཅའ་སྡོད་སློབ་གྲྭའི་གནས་བབ་དང་། བོད་ཡིག་སློབ་ཚན་སློབ་ཁྲིད་བྱེད་སྟངས་སོགས་ཀྱི་སྐོར་ལ་མི་འདྲ་ས་གང་ཡོད་པ་དང་། སྲིད་བྱུས་དེ་ལ་གདོང་ལེན་བྱེད་ཕྱོགས་སོགས་ཀྱི་ཐད་ལ། ཕྱི་ལོ་1980་དང་90འི་ནང་ལ་རྒྱ་ནག་གཞུང་གིས་བོད་ནང་དུ་བཙུགས་པའི་བཅའ་སྡོད་སློབ་གྲྭའི་ནང་དུ་དངོས་སུ་སློབ་གཉེར་གནང་བ་དང་། དགེ་རྒན་གྱི་ཕྱག་ལས་གནང་མྱོང་བའི་ཀ་བཙན་བླ་མ་སྐྱབས་ལགས་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་ཀ་བཙན་བླ་མ་སྐྱབས་ང་ཚོའི་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། བླ་མ་སྐྱབས་ལགས། ད་སྤྱིར་བཏང་ཡིན་ན་ཅིག་བོད་ནང་ན་བཅའ་སྡོད་སློབ་གྲྭ་བཙུགས་ནས། ད་རྒྱ་ནག་གཞུང་གིས་བོད་མི་ས་ཡ་1་ལྷག་ཙམ་ཅིག་ད་བཅའ་སྡོད་སློབ་གྲྭ་ནང་བཙུགས་ཡོད་གི་ཟེར་ནས་སྙན་ཞུ་ར་སྙན་ཐོ་དེ་འདྲ་བཏོན་ཡོད་པ་རེད། དེ་ལ་བརྟེན་བྱས་ནས་ད་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཡིན་ན་རེད། བོད་མི་མང་གི་སེམས་འཚབ་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་པ་རེད། ཨ་ནི་ཅིག་ད་དེང་སང་གི་རྒྱ་ནག་གཞུང་གིས་བོད་ནང་ལ་བཅའ་སྡོད་སློབ་གྲྭ་བཙུགས་ཡ་གི་ཁྱོན་ཡོངས་ཀྱི་གནས་སྟངས་འདྲ་བོ་ཅིག་ག་འདྲ་ཞིག་མཐོང་གི་ཡོད། ད་རྩ་བའི་རྒྱ་མི་གི་བཅའ་སྡོད་སློབ་གྲྭ་བཙུགས་ཡ་དེ་ད་བོད་ནང་ནས་མཚོན་རྒྱུ་ན་གཙོ་བོ་ཁོ་གི་དམིགས་ཡུལ་དྲ་ཁོ་གི་ཉེན་ཁ་དེ་ཆི་ཟིག་རེད་ཟེར་ན། ད་བོད་མི་རིགས་ཀྱི་སྐད་ཡིག་དང་ཡུལ་སྲོལ་གོམས་གཤིས། བོད་མི་ཟེར་གོ་ནོ་དེ་གཤིས་ཀ་དེ་མེད་པ་བཟོ་རྒྱུ་གི་ཆེད་དུ་ཡིན་ན། ད་རྒྱ་ནག་གི་བཅའ་སྡོད་སློབ་གྲྭ་དེ་བཙུགས་གི་ཡོད་རེད་བསམ་གི། རྒྱུ་མཚན་ཆི་རེད་ཟེར་ན། ད་བཅའ་སྡོད་སློབ་གྲྭ་ནང་མ་ཤུགས་ཆེར་མ་བཏང་བར་དུ། ད་ལྟ་བར་དུ་ད་ལོ་70་ལྷག་ཟིག་གི་རིང་ང་རྒྱ་ནག་གི་བོད་མི་རིགས་ཀྱི་ལ་ཀ་ཞི་དྲག་ཟུང་འབྲེལ་གྱི་ཐབས་བརྒྱ་ཇུས་སྟོང་གི་པའི་རྒྱ་ནག་དམར་པོ་གི་དབང་འོག་འཇུག་རྒྱུ་གི་ཐབས་ཤེས་བཏང་བ་རེད་དེ། ད་འཇུག་ཐུབ་ཡོད་མ་རེད། ད་ཡིན་ན་ཉེ་བའི་ལོ་ཁ་ཤས་ཀྱི་རིང་ང་ད་རྒྱ་ནག་རང་གི་པའི་མི་རྒྱུ་གཉིས་ཀྱི་ལ་ཀའི་འགྲོ་སོང་ཤུགས་ཆེན་པོ་བཏང་ངས། དེ་ལ་ཞིབ་འཇུག་ཆེན་པོ་ཡིན་ནོ་གི་རྒྱུ་རྐྱེན་ལ་བརྟེན་ནས། ད་བཅའ་སྡོད་སློབ་གྲྭ་ལྟ་བུ་ཟིག་བཙུགས་བཏང་ན། ད་སྐྱ་བོ་གི་རིག་གཞུང་འདི་ཡིན་ན་ད་རྒྱ་སྒྱུར་གི་ལམ་ཁ་ལ་འགྲོ་ཐུབ་ནོ་གི་དེ་མོ་ཟིག་གི་སྲིད་ཇུས་ཡིན་རྒྱུ་རེད་དུ་བསམ་གི་འདུག། རེད། ད་བཅའ་སྡོད་སློབ་གྲྭ་དེ་ཅིག་སློབ་འབྲིང་ར་དམའ་འབྲིང་དེ་འདྲ་ནས་མ་རེད། སློབ་གྲྭ་ཆུང་བ་ནས་བཅའ་སྡོད་སློབ་གྲྭ་བཙུགས་ཀྱི་ཡོད་རེད། དེ་བྱས་དུས་སྒང་ལ་ཕྲུ་གུ་ལོ་6་ནས་བཅའ་སྡོད་སློབ་གྲྭ་འགྲོ་དུས་སྒང་ལ། ཨ་ནི་རང་བཞིན་གྱི་ད་སེམས་ཁམས་འདྲ་དེའི་སྒང་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། གཉིས་པ་སྒང་ནས་ད་བཅའ་སྡོད་སློབ་གྲྭ་དེ་ནང་ཕྱིན་པ་ཡིན་ན་བོད་ཀྱི་སྐད་ཡིག་ཙམ་མ་གཏོགས། ཨ་ནི་སློབ་ཚན་གཞན་པ་ཚང་མ་རྒྱ་ཡིག་གི་སྒང་ཁྲིད་ལས་དེ་འདྲའི་གི་གནས་སྟངས་ཤིག་གི་སྒང་འགྲོ་གི་ཡོད་རེད་བ། ད་ག་རང་རེད། ད་ངོ་མ་ཡིན་ན་ད་ལྟ་ཁྱེད་རང་འདི་ཁ་ཡིག་གི་ནང་ན་བྲིས་པ་ནང་བཞིན། ད་ང་བཅའ་སྡོད་སློབ་གྲྭ་ཟེར་ན་རེད། དེ་ནང་ནས་སློབ་མ་ད་དགེ་རྒན་ཟེར་གོ་ནོ་དེ་ཡིན་ན། ད་མི་རིགས་དགེ་ཐོན་སློབ་གྲྭ་ཟེར་གོ་ནོ་དེ་ནང་ཕྱིན་པ་རེད། ཁྱེད་རང་ཡིན་ན་རེབ་གོང་མི་རིགས་སློབ་འབྲིང་ནང་ཕྱིན་པ་རེད་བ། རེད་རེད། ད་སློབ་འབྲིང་གི་སྔོན་ལ་བཅའ་སྡོད་སློབ་གྲྭ་ཟེར་ཡ་ཅིག་ཡོད་མ་རེད། མེད་པའི་མི་ཚད་གི་ཡིན་ན་ཁ་ཐུག་དེ་བསླབ་རྒྱུ་ཚང་མ་ད་བརྒྱ་ཆ་གི་90་ད་བོད་ཡིག་བོད་སྐད་སྒང་ནས་བསླབ་དགོས་ནི་རེད། ལྷག་པར་དུ་79་80་ནས་རིམ་པ་བཞིན་དུ་འགོ་བཙུགས་གི་བཙུགས་གི་ཡིན་ན། སྐད་གཉིས་སློབ་གསོ་དེ་ཡོང་ནོ་བཀའ་དྲིན་ལ་བརྟེན་ནས་བསྡད་བཏང་ངས། རྒྱ་སྐད་གཅིག་པོ་མ་གཏོགས་ད་བསླབ་བྱ་ཚང་མ་སློབ་འབྲིང་གཅིག་གི་ནང་ན་ཡིན་ན་འགྲིག་གི། དགེ་ཐོན་སློབ་གྲྭ་གཅིག་ཡིན་ན་འགྲིག་གི། མི་རིགས་ཀྱི་སློབ་གླིང་གཅིག་ཡིན་ན་འགྲིག་གི། ཚང་མ་ཡིན་ན་ད་རྒྱ་ཡིག་གཅིག་པོ་མ་གཏོགས་ཚང་མ་བོད་ཡིག་བོད་སྐད་སྒང་བསླབ་གི་ཡོད་རེད། ད་ཁ་སང་དེ་རིང་ཡིན་ན་དེའི་ངོ་བོ་ད་རྦད་དེ་བསྒྱུར་བསྡད་བཏང་ངས། ད་སློབ་ཆུང་ནས་བླས་ད་སྒོ་བརྒྱབ་བཏང་ངས། སློབ་མ་ཚང་མ་ཡིན་ན་ད་གཏན་སྡོད་སློབ་གྲྭ་བཏང་ངས། དེ་གོ་ནོ་དེ་ད་ཧ་ཅང་གི་ད་ཉེན་ཁ་ཆེན་པོ་ཟིག་ནས་མི་ཚད་ཡིན་ན། ད་ཁྱོད་རེབ་གོང་ལྟ་བུ་མཚོན་ནས་འཇོག་རྒྱུ་ན་2009་10་གི་ཡས་མས་དེ་ནས་བླས་ད་སྐད་གཉིས་སློབ་གསོ་ནས་མེད་པ་རིམ་པ་བཞིན་དུ་བཟོས་ནས། ད་ཁ་སང་དེ་རིང་ད་བོད་སྐད་བོད་ཡིག་གཅིག་པོ་མ་གཏོགས་ཚང་མ་རྒྱ་ཡིག་རྒྱ་སྐད་སྒང་ང་བསླབ་གོ་ནོ་དེ་ད་ལོ་རབས་80་དང་ཁ་སང་དེ་རིང་འདི་ན་རྦད་དེ་བརྒྱ་ཆ་100་ཐམ་པ་གི་ལྡོག་ཟླ་ཆགས་བསྡད་པ་རེད། རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་ཕྱི་ལོ་1979་ལོ་ནས་ད་ཟེར་གི་ཡོད་རེད། ཏེང་ཞའོ་ཕིང་གི་སྲིད་བྱུས་བཟུང་བའི་རྒྱ་ནག་ཁྱོན་ཡོངས་ལ་གུ་ཡངས་ཅིག་བྱས་དུས་སྒང་ལ། ཨ་ནི་བོད་ཀྱི་ས་ཁུལ་མང་པོ་ཅིག་ཡང་སློབ་གྲྭ་བཙུགས་བྱས་ནས། ད་དེ་དུས་སྒང་ཁྱེད་རང་ན་སྐབས་དེ་སློབ་གྲྭ་འགྲོ་དུས་རེད། དེ་དུས་སྒང་ངའི་ཧ་གོ་ཚུལ་ལ། བོད་ཀྱི་སྐད་ཡིག་ཙམ་མ་གཏོགས་ཡང་སློབ་ཚན་གཞན་པ་རྒྱ་སྐད་རྒྱ་ཡིག་སྒང་ན་མ་གཏོགས་མེད་ཡ་བྱས་ནས་ཅིག་རྒྱ་སྐད་རྒྱ་ཡིག་གི་འགོ་བཙུགས་ཅིག་དེའི་སྒང་དེ་འགྲིག་གི་མི་འདུག་སློབ་ཚན་གཞན་པ་དེ་བོད་སྐད་བོད་ཡིག་ནང་ཡིན་གཅིག་མིན་གཅིག་བསླབ་དགོས་ཟེར། དེ་ཡང་བོད་སྐད་བོད་ཡིག་ནང་བསྒྱུར་ལས་དཀའ་ངལ་མང་པོ་ཅིག་མྱངས་བྱས་ནས། ཨ་ནི་ཕྱི་ལོ་1980དང་90འི་ནང་ཨ་ནི་ཅིག་ད་གསར་བརྗེའི་ལོ་རྒྱུས་ཅིག་ཆབ་སྲིད་དེ་ཚོ་ཚང་མ་བོད་ཡིག་ནང་ཁྲིད་ཐུབ་པའི་གོ་སྐབས་ཅིག་བྱུང་ཡོད་རེད་བ། རེད་རེད། ད་དཔེ་བཞག་རྒྱུ་ན་ང་མི་རིགས་དགེ་ཐོན་སློབ་གྲྭ་ནང་ནས་མཐར་ཕྱིན་གོ་རེད། ད་ཚོ་82རེད། 82གི་སྔོན་དེ་ཡིན་ན་ལྷག་པར་དུ་ང་ཚོའི་འཛིན་གྲྭ་དེ་ད་ལྟ་པད་མ་རྡོ་རྗེ་ཡོད་རེད་བ། པད་མ་རྡོ་རྗེ་ང་གཉིས་འཛིན་གྲྭ་གཅིག་པ་རེད། ང་ཚོ་འཛིན་གྲྭ་དེ་ཨང་རྩིས་ཀྱི་འཛིན་གྲྭ་རེད། ད་ལྷག་པར་དུ་ཁ་ཐུག་དེ་ལ་ཅིག་ཕྲུ་གུ་ཙི་གེ་ཟིག་སྤྱང་པོ་ཡོད་ཉིན་དེ་དམིགས་སུ་བཀར་རེ་ཨང་རྩིས་ཀྱི་འཛིན་གྲྭ་དེ་བཞག་རེད། ད་ཚོ་ང་ཚོ་ཨང་རྩིས་ཀྱི་བསླབ་གོ་རེད། ད་ཚོ་སུས་བསླབ་གོ་རེད་ཟེར་ན་དགེ་རྒན་སངས་རྒྱས་རྒྱལ། ཞིང་གཤེགས་དམ་པ་དགེ་རྒན་སངས་རྒྱས་རྒྱལ་ཟེར་གོ་ནོ་དེ་ཡིན་ན། ད་ཁུ་གི་རང་ངོས་ནས་རྒྱ་གི་ཚབ་རྩིས་ར་མིང་ཚིག་དེ་དག་ད་བོད་ཡིག་ག་བསྒྱུར་གི་བསྒྱུར་གི་དཀའ་ལས་བརྒྱབ་པས། ད་ཨང་རྩིས་དེ་ད་བོད་ཡིག་བོད་སྐད་ཀྱི་སྒང་ནས་རྩ་བརྗོད་དང་འགོ་ཚུགས་བཏང་། ད་བྱ་ཞོར་དུ་དང་པོ་མིང་ཚིག་དེ་ཚོ་རྒྱ་ཡིག་གི་ནང་ལ་བེད་སྤྱོད་གཏང་གི་ཡོད་རེད། ད་ཡིན་ན་ཡང་དེ་ནས་ལས་རིམ་པ་བཞིན་དུ་ཡར་རྒྱས་ཕྱིན་གི་ཕྱིན་གི་ཕྱིན་གི་ད་མཚོ་སྔོན་སློབ་གསོ་སློབ་གླིང་། དེ་ནས་ཡིན་ན་མཚོ་སྔོན་དགེ་ཐོན་སློབ་གླིང་། ཆབ་ཆ་གི་སློབ་གྲྭ་ལ་སོགས་པའི་ད་རིམ་པ་བཞིན་དུ་སྐད་གཉིས་སློབ་གསོ་གི་ད་བཟོ་འདྲ་གྱི་ན་ཅིག་བསྟན་པ་ད་ཧ་ཅང་གི་དར་རྒྱས་ཆེན་པོ་སོང་ནོ་བཀའ་དྲིན་ལ་བརྟེན་ཏེ་དེ་དང་ད་ཁ་རྩང་དེ་རིང་ང་ཅིག་རྩིས་དངོས་རྫས་གསུམ་ལ་སོགས་པའི་གསར་བརྗེའི་ལོ་རྒྱུས། ཐ་ན་རྒྱ་གི་ཆབ་སྲིད་ལ་སོགས་པ་ཚང་མ་བོད་ཡིག་ག་བསྒྱུར་རེད། ད་ཞིང་ཆེན་རིམ་པ་ཡིན་ན་འགྲིག་གི། ཁུལ་རིམ་པ་ཡིན་ན་འགྲིག་གི། རྫོང་རིམ་པ་ཡིན་ན་ཚང་མ་གི་དེ་ལ་རམ་འདེགས་ཡེད་དེ་དང་ད་ཁ་ཐུག་དེ་གི་འགོ་ཁྲིད་ད་རྒྱ་ནག་གི་སྲིད་ཇུས་གི་ཕྱོགས་ནས་ར་གུ་ཡངས་ཆེན་པོ་ཐོབ་ནོ་ཚང་མ་ལ་རག་ལས་གི་བསམ་གི། ད་དཔེ་གཅིག་འཇོག་རྒྱུ་ན། ཁ་ཐུག་དེ་80 གྱ་གྲངས་ཁ་ཐུག་དེ་ཡིན་ན་ང་ཚོ་རྨ་ལྷོ་མཚོན་ནས་བརྗོད་རྒྱུ་ན་རྨ་ལྷོ་གི་ཧྲུའུ་ཅི་ཡིན་ན་ད་བཀྲ་ཤིས་ཉི་མ་ཟེར་གྱི་བསྡད་ནི་རེད། བཀྲ་ཤིས་ཉི་མ་ད་རེས་ད་ཚོ་ད་རྨ་ལྷོ་གི་རྫོང་ཁག་བཞི་བོ་གི་རྫོང་དཔོན་དང་ཧྲུའུ་ཅི་ད་བོད་ཡིན་ད་ཡིན་ད། རྨ་ལྷོ་དྲུག་གི་མངའ་འོག་གི་ཁུལ་གི་མངའ་འོག་གི་ཞང་རིམ་པ་གི་འགོ་ཁྲིད་ཚང་མར་བོད་པ་བཞག་བཏང་ནི་རེད། དེ་བཞག་ནས་མི་ཚད་ཡིན་ན་ད་མཚོ་སྔོན་དགེ་ཐོན་སློབ་གྲྭ་གི་ནང་མཚོན་ནས་བརྗོད་རྒྱུ་ན་དགེ་རྒན་ཡག་ག་དང་སློབ་སྤྱི་ཡག་ག་དེ་འདྲ་བཞག་བཏང་ནི། སློབ་སྤྱི་ཡག་ག་དཔེ་ཆ་འཇོག་རྒྱུ་ན་ཚེ་དཔལ་རྒྱལ་ཟེར་གྱི་བཞག་བཏང་ནི་རེད། དགེ་ཐོན་སློབ་གྲྭ་གི་སློབ་སྤྱི་རེད། དེ་ནས་དྲུག་ག་མཚོན་རྒྱུ་ན་དྲུག་གི་སློབ་གསོ་ཅུས་གི་ཅུས་ཀྲང་ཨ་ཁུ་བན་དེ་ཞན་ཀྲང་། དེ་རེད། ད་ཚོ་ད་བན་དེ་ཅུས་ཀྲང་ཟེར་གི་རེད། དེ་ནས་ཡིན་ན་ད་ཁྱོད་ཚོ་དང་ཕ་ཡུལ་གཅིག་པ་རྡོ་རྗེ་ཚེ་རིང་། ད་རྡོ་རིང་ཟེར་གི་རེད་བ། ད་ཨ་ཁུ་པད་མ་འབུམ་གིས་བྲིས་ཡོད་ནོ། དྲན་ཐོ་རྡོ་རིང་མ་ཟེར་གོ་ནོ། ད་མི་དེ། དེ་ནས་རྡོ་རྗེ་རིན་ཆེན་ཟེར་གོ་ནོ་མི་རིགས་དགེ་ཐོན་སློབ་གྲྭ་གི་སློབ་སྤྱི་གཞོན་པ་རེད། ད་འདི་ཚོ་ལ་སོགས་པའི་དངོས་གནས་དྲང་གནས་ཀྱི་མི་རིགས་ལ་ཤ་ཞེན་ཡོད་མཁན་འདི་ཚོ་དང་། ད་ལྟ་ལྷག་པར་དུ་ལ་ཀྲིག་ཀྲང་ཟེར་གྱི་ཟེར་བ། བཟོ་ཕ་ཡུལ་ཞུན་ཧྭ་གི་རེད། ད་གི་འདི་ཚོ་ཚང་མ་གི་བཀའ་དྲིན་ན་ད་ཆི་རེད་ཟེར་ན། རེབ་གོང་དེ་ནས་ཡིན་ན་ད་ཅིག་སྐད་གཉིས་སློབ་གསོ་ཡིན་ན་འགྲིག་གི། ལྷག་པར་དུ་ཅིག་ད་སློབ་གྲྭ་ནང་ནས་ཅིག་རིག་གནས་གསར་བརྗེ་གི་མཇུག་བསྒྲིལ་ནས་ཅང་མ་འགོར་ར་ད་ཅིག་དག་ཡིག་ལ་སོགས་པ་བོད་ཀྱི་སྐད་ཡིག་གི་ལ་ཀ་ཤུགས་རྒྱག་ཐུབ་ནོ་གི་གྲུབ་འབྲས་དེ་ཆི་ཟིག་ཟེར་ན། ད་འདི་མོ་ཡང་ཅིག་བླ་མ་རྣམ་གསུམ་གི་བཀའ་དྲིན་འདྲ་རེད་དྲ། སྲིད་འཛིན་གི་ཕྱོགས་ལས་ཀ་ལས་ནོ་འདི་ཚོ་ར་ད་བཀའ་དྲིན་ཆེན་པོ་ཡོད་གི་བསམ་གི། རེད། ད་བཅའ་སྡོད་སློབ་གྲྭ་ལབ་དུས་ང་ད་ལྟ་ང་ཚོ་སྐྱོན་ཆེན་པོ་ཞེ་པོ་ཞིག་རྒྱག་གི་བ། བོད་ནང་ལ་ད་དངོས་གནས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་ད་ང་ཚོ་ཕྱིར་བལྟས་བྱས་དུས་ང་ཚོ་གི་སྐབས་དེ་གི་བཅའ་སྡོད་སློབ་གྲྭ་ཚུགས་དུས་སྒང་ལ་མང་ཆེ་ཤོས་དེ་སློབ་མ་དམའ་འབྲིང་དང་མཐོ་འབྲིང་དེ་རེད། ད་དེང་སང་བོད་ནང་གི་ཤེས་ཡོན་ཅན་ཕལ་ཆེར་གང་ལ་གང་འཚམ་ཚང་མ་ད་གྲྭ་ས་ནས་སློབ་སྦྱོང་བྱས་ཡ་མ་བརྩིས་ཡ་ན་བཅའ་སྡོད་སློབ་གྲྭ་ཕྱིན་ཡོད་མཁན་རྐྱང་རྐྱང་རེད་དྲན། རེད་རེད། ད་དེ་བྱེད་དུས་སྒང་ལ་དེ་དུས་སྒང་ལ་བཅའ་སྡོད་སློབ་གྲྭ་ཕྱིན་ཡ་ན་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གཞུང་རྒྱུན་འཛིན་བྱེད་ཐུབ་ནས། ད་ལྟའི་ཆ་ཡིན་ན་ད་དེ་རྒྱུན་འཛིན་བྱེད་དགོས་གི་ཟེར་དུས་སྒང་ལ་ཤུགས་རྒྱག་མཁན་དེ་འདྲ་གི་ད་བོད་ཕྱི་ནང་གཉིས་ཆ་ན་དེ་ཆགས་བསྡད་པ་རེད། ད་ད་ལྟ་གི་བཅའ་སྡོད་སློབ་གྲྭ་འདིའི་ནང་ཉེན་ཁ་ཚ་ཤོས་དེ་ག་འདྲ་ཞིག་མཐོང་གི་ཡོད་ཁྱེད་རང་། ད་ཁ་སང་དེ་རིང་གི་བཅའ་སྡོད་སློབ་གྲྭ་གི་ཉེན་ཁ་ཚ་ཤོས་དེ་ད་ཅི་དྲི་བ་དང་པོ་མི་ནང་རོབ་ཙམ་གླེང་ནོ་གི། ད་རྒྱ་ནག་དམར་པོ་གི་གཞུང་གི་དམིགས་ཡུལ་ཆི་རེད་ཟེར་ན། ད་རྒྱ་ནག་གི་མངའ་འོག་ན་ཡོད་ནོ་གི་གྲངས་ཉུང་མི་རིགས་55ད་ཡིན་ད་ཡིན། ད་བཤད་མ་དགོས་ཅིག་རེད། རྒྱ་ནག་གི་དབང་འོག་ན་ཡོད་རེད། ད་ག་རེ་བྱེད་བྱེད་རེད། ད་ཁུང་ཙི་སློབ་གླིང་ལ་སོགས་པ་བཙུགས་གི་བསྡད་བཏང་ངས་འཛམ་བུ་གླིང་གི་སྒང་ར་ཁོས་འཆར་གཞི་ག་རེ་བཏང་དགོས་རེད་ཟེར་ན། མ་འོངས་པ་ན་འཛམ་གླིང་གི་སྟེང་ན་སྐད་རིགས་གཉིས་མིན་ད་མེད། གཅིག་ཨིན་ཇི་དང་གཅིག་རྒྱ་ཡིག་རྒྱ་སྐད་ཡིན། ཁོ་འཆར་གཞི་དེ་བཏང་དགོས་རེད་བ། འཆར་གཞི་དེ་བཏང་གི་ཡོད་དུས་ཙམ་པ་ཆེ་ས་ནས་ད་རྒྱུད་གཅིག་ལམ་གཅིག་ལ་སོགས་པ། ད་ཅིག་ཁུང་ཙི་སློབ་གླིང་ལ་སོགས་པ་འདི་མོ་འཛམ་བུ་གླིང་གི་ས་ཆ་གང་ང་ཡིན་ན་འཛུགས་སྐྲུན་ཡེད་བཏང་ངས་རྒྱ་གི་རྒྱ་ཡིག་རྒྱ་སྐད་དེ་ཤུགས་ཆེན་པོ་འགྲོ་གི་ཡོད་པ་གང་ཞིག་ལ། བོད་ནང་ནས་ད་ཞ་ཡི་ལོ་གསུམ་བཞི་ནས་ལས་ད་བུ་གསོ་ཁང་ལ་འགྲོ་དུས་ཙམ་པ་ནས་ལས་རྒྱ་ཡིག་རྒྱ་སྐད་ཀྱི་འགོ་བཙུགས་བཏང་ན། ད་མ་འོངས་པ་ན་འཚར་ལོངས་བྱུང་ནས་ལོ་18་19་ཆགས་ཚར་དུས་ཙམ་པ། ད་ཁོ་གི་མྱིང་བོད་རེད། ཁོ་གི་ཡིན་ན་རུས་པ་བོད་རེད། ད་ཀླད་པ་གི་གྲུབ་ཆ་ཡིན་ན་ད་རྒྱ་གི་རིག་གཞུང་ལོག་སོང་ཟིག་ད་ང་ཚོ་མི་རིགས་སུ་དང་ཟེར་ན་མི་རིགས་དེ་གི་གཤིས་ཀ་ར་མི་རིགས་དེ་གི་ཐུན་མོང་མ་ཡིན་པའི་སློབ་སྦྱོང་དེ་འབྱོར་དགོས་ན་དེ་སློབ་གྲྭ་ནང་ནས་འབྱོར་རྒྱུ་ཁག་པོ་རེད། བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་དང་རིག་གནས་ཀྱི་གོམས་གཤིས་དེ་ཆགས་དགོས་ན་ཡིན་ན་མིན་ད་ཨ་མ་གི་ཁོག་པ་ཆགས་ནས་ས་ལྷུང་ནས་ད་ལོ་12་ཀྱི་བར་དེ་ད་དངོས་གནས་དྲང་གནས་མི་རིགས་སུ་དང་ཟེར་ན་དེའི་རིག་གཞུང་དེ་ཆགས་དགོས་ཀྱི་འདུག་ད་རིག་གཞུང་དེ་རྩ་བ་རྩ་མེད་ལ་གཏང་རྒྱུ་གི་ཆེད་དུ་ཡིན་ན་ད་སློབ་ཆུང་ནས་ལས་གཏན་སྡོད་སློབ་གྲྭ་བཙུགས་བཏང་ན། ད་ཁྱེད་ཚོ་ཅང་ཅ་ལྟ་བུ་མཚོན་གྱི་ན་མི་གྲངས་དེ་འདྲའི་མང་པོ། སློབ་ཆུང་དེ་འདྲའི་ཆེན་པོ་ཟིག་རེད་ད་སྒོ་བརྒྱབ་བཏང་ཟིག་མོ། ད་དེ་ལ་སོགས་པ་སྒོ་བརྒྱབ་སོང་རེད། ད་ཚོ་ཁ་རྩང་དེ་རིང་བོད་ནང་ང་ཁ་བརྡ་ཡིན་ན། ད་ཚ་བོ་ཚ་མོ་གི་ནང་ནས་ད་གྲོང་ཁྱེར་ད་ཡིན་ད་གྲོང་གསེབ་གི་ཚ་བོ་ཚ་མོ་གི་ནང་ན་འདི་གའི་ས་ཟུར་ནས་ཁ་བརྡ་ཡེད་གོ་ནི་བརྒྱུད་རིམ་གི་ནང་ཉན་བསྡད་ན་རྒྱ་སྐད་བཤད་གོ་ནི་ད་ཧ་ཅང་གི་མང་བ་གོ་རྒྱུ་འདུག་ད་ཉེ་ཆར་བོད་ནས་བོད་ལ་སོང་བའི་ཟླ་བ་ཁ་ཤས་འགོར་ནོ་བོད་མི་གཅིག་འདིར་ཡོང་ནས་ད་མུ་མཐུད་དུ་འདི་འདྲའི་ཅིག་ལོ་10་ཕྱིན་པ་ཡིན་ན་ད་བོད་ཀྱི་སྐད་དང་ཡི་གེ་རྦད་དེ་མེད་པ་ཆགས་ནས་ད་མི་རིགས་ཚང་མ་རྒྱ་གི་ད་ཅིག་རིག་གཞུང་ར་རྒྱ་གི་ད་ཡུལ་སྲོལ་གོམས་གཤིས་ཆགས་རྒྱུ་རེད་ཟེར་གོ། ད་རྒྱ་གི་ཡུལ་སྲོལ་གོམས་གཤིས་ཆགས་ཙམ་གྱིས་ར་བྱེད་མི་དགོས་གི་ར། རྒྱ་ནག་དམར་པོ་གི་ལྟ་གྲུབ་ཅན་གི་མི་ཟིག་ཆགས་སོང་རེད། ད་ཚོ་ད་དངོས་གནས་དྲང་གནས་ད་མི་ཧ་ཅང་གི་ད་མཚན་ཉིད་མ་ཚང་བ་ཟིག་རེད། རེད། ད་ལྟ་ཁྱེད་རང་གསུང་བ་ནང་བཞིན་གི་ད་མང་པོ་ཅིག་གི་དེ་སེམས་ཁྲལ་དེ་ཡོང་བསྡད་ཀྱི་ཡོད་རེད། ལོ་10་15་གི་གཞུག་ནས་བོད་ཀྱི་སྐད་ཡིག་ད་ཉམས་འདྲ་ཉམས་ནས་མི་གི་ངོ་བོ་དང་མི་ཁོ་རང་གི་གཤིས་ཀ་ཆ་ཚང་སྒང་ནས་ད་བོད་པ་མ་ཡིན་པའི་ཅིག་རྒྱ་ནག་དམར་གཞུང་གི་ལྟ་གྲུབ་ཡོད་པའི་མི་ད་དེ་འདྲའི་ཞིག་སེམས་ཁྲལ་མང་པོ་ཅིག་ཡོད་རེད། ད་ང་ཚོ་ལོ་རྒྱུས་ལ་ཞིབ་ལྟ་ཅིག་བྱེད་ཡ་ཡིན་ན་བོད་ན་ད་བོད་རང་སྐྱོང་ལྗོངས་ཀྱི་ཁོངས་ནས་ངོ་མ་ནས་བོད་ཀྱི་སྐད་ཡིག་ཙམ་མ་གཏོགས་སློབ་ཚན་གཞན་པ་ཚང་མ་རྒྱ་ཡིག་ནང་ནས་ཁྲིད་ཀྱི་ཡོད་པ་དེ་འདྲའི་གི་གནས་བབ་ཅིག་འདུག་ད་ཡིན་པ་ཡིན་ན་ར་དེ་འདྲའི་གི་ལོ་མང་པོ་ཅིག་ལ་བོད་ཡིག་གཅིག་པོ་མ་གཏོགས་རྒྱ་ཡིག་ནང་ཁྲིད་ཡ་ད་ཡིན་ན་ར་གང་ལ་གང་འཚམ་གི་བོད་རང་སྐྱོང་ལྗོངས་ནས་སློབ་ཁྲིད་བྱེད་མཁན་དེ་ཚོ་ད་འདི་ཆ་ཡིན་ན་བོད་ཡིག་གང་ལ་གང་འཚམ་ཡག་པོ་ཡོད། བོད་ཡིག་རྒྱུན་འཛིན་བྱེད་ཐུབ་པ་དེ་འདྲའི་ངོ་བོ་ཅིག་གི་ནང་བསྡད་ཐུབ་ཡོད་རེད། ད་ད་ལྟ་ཅིག་སློབ་ཆུང་ནི་མ་གི་རྒྱ་ཡིག་སྒང་ནས་བོད་ཡིག་གཅིག་པོ་མ་གཏོགས་གཞན་པ་ཚང་མ་རྒྱ་ཡིག་སྒང་ཁྲིད་དུས་སྒང་ལ་ཨ་ནི་ཅིག་ད་ངའི་དྲི་བ་དེ་དེ་རེད། ངོ་མ་བོད་རང་སྐྱོང་ལྗོངས་སྒང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དེ་ལ་དཔེ་བླངས་ནས་ཡང་བོད་ཡིག་མུ་མཐུད་དུ་བོད་ཡིག་གཅིག་པོ་བསླབ་པ་ཡིན་ན་དེ་ཅིག་ཡག་པོ་བསྡད་ཐུབ་ཡ་གི་ལམ་ཁ་ཅིག་ཡོད་རེད་ཡོད་མ་རེད། ད་རྩ་བའི་ཆ་ནས་བཤད་ལ་སོང་ན་ཧ་ཅང་གི་ཁག་པོ་རེད། ད་ཁག་པོ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན་ད་ཕྱི་རྒྱལ་ཡུལ་གྲུ་ཁག་མཚོན་ན། ད་ཅིག་ཨ་རི་གི་སློབ་གྲྭ་ཟིག་ག་མཚོན་ན་ར། དཔེར་ན་སི་པེ་ནིཤ་སྦྱང་རྒྱུ་འདྲ་འདྲ། ཧྥ་རན་ཆི་སྦྱང་རྒྱུ་འདྲ་འདྲ། རྒྱ་ཡིག་སྦྱང་རྒྱུ་འདྲ་འདྲ་དེ། སློབ་འབྲིང་ནས་ལས་ད་མཐོ་འབྲིང་བར་དུ་ཁོ་འདམ་ཀ་འདུག་བ། ད་དེ་སྦྱང་ཡོང་ན་བརྒྱ་ཆ་གི་མང་ཆེ་ཞིག་གི་སྦྱང་ནོ་ད་རང་རྐྱ་འཕེར་བ་ཟིག་སྦྱང་རྒྱུ་ཁག་པོ་ཆགས་གོ་གི་མོ། ད་འདི་རང་དབང་འདི་མོ་ཆེ་ས་གི་ས་ཁུལ་ཟིག་རེད། ད་རྒྱ་ནག་ལྟ་བུ་མཚོན་རྒྱུ་ན་རྐང་བཙུགས་ནས་ད་མེད་པ་བཟོ་གོ་རེད། རྐང་བཙུགས་ནས་མེད་པ་བཟོས་ནས་བསླབ་བྱ་ཚང་མ་རྒྱ་ཡིག་རྒྱ་སྐད་སྒང་བསླབ་ད་རེད། ད་ཚོ་ད་བོད་ཡིག་བོད་སྐད་གི་མིང་ཚིག་མང་ཟིག་རང་བཞིན་གི་ཇེ་ཉུང་ང་བཏང་བཏང་། ད་ཚོ་ད་ཨ་ཆོ་ཅན་པོ་འདི་ཡིན་ན་ལོ་རབས་80་གི་ཁ་ཐུག་སྐད་གཉིས་སློབ་གསོ་གི་ཤུགས་རྐྱེན་གི་ཡིན་ན་ཨ་ཆོ་མིང་ཚིག་རང་བཞིན་གི་ད་དེང་དུས་གི་ཚན་རིག་དང་མཐུན་པའི་རྩིས་དངོས་རྫས་གསུམ་གི་མིང་ཚིག་མང་ཟིག་བོད་ཡིག་བོད་སྐད་གི་ནང་ན་བཤད་ཀྱི་ཡོད་རེད། ད་ཁ་རྩང་དེ་རིང་གི་ཞ་ཡི་ཚོ་དེའི་མིང་ཚིག་དེ་ཚང་མ་རང་བཞིན་གི་མེད་པ་ཆགས་དུས་ད་ཚོ་གཞུང་གི་སྤྱི་ཚོགས་གི་ཁ་བུ་གི་བོད་ཡིག་བོད་སྐད་གི་ད་ཁི་གི་ཆུ་ཚད་དེ་བཤད་ནོ་ལ་ཀ་སློབ་གསོ་གི་སྒང་ནས་མེད་པ་བཟོས་བཏང་ན་ད། བོད་རང་སྐྱོང་ལྗོངས་ནང་བཞིན་འཛིན་སྐྱོང་བྱེད་རྒྱུ་ར་མུ་མཐུད་དུ་གནས་རྒྱུ་གི་ལ་ཀ་ཧ་ཅང་གི་དཀའ་ལས་ཁག་པོ་ཡོད་ཀྱི་རེད་བསམ་གི། རེད། དེ་སྒང་གཅིག་ཡིན་ན་ད་དེ་དུས་བོད་རང་སྐྱོང་ལྗོངས་ཀྱི་ནང་ལག་བསྟར་བྱེད་དུས་སྒང་ལ་སྤྱིར་བཏང་གི་བོད་པ་ས་ཁུལ་ནས་ཕྲུ་གུ་དེ་ཚོ་སློབ་གྲྭ་འགྲོ་དུས་སྒང་ལ་བོད་སྐད་བོད་ཡིག་མ་གཏོགས་ཤེས་ཀྱི་ཡོད་མ་རེད། སློབ་གྲྭ་ཕྱིན་ནས་གཞི་ནས་རྒྱ་སྐད་སྦྱང་དགོས་པའི་གནས་བབ་ཅིག་ཡོད་རེད། ད་ད་ལྟའི་ཆ་ཡིན་ན་ད་གིན་ཁྱེད་རང་གིས་གསུངས་སོང་། བུ་བཅོལ་ཁང་གི་ཕྲུ་གུ་ལོ་གཉིས་གསུམ་མི་འདྲ་ནས་རྒྱ་སྐད་རྒྱ་ཡིག་མ་གཏོགས་མ་བསླབ་པ་བྱས། ཨ་ནི་དུ་བ་ནི་སློབ་གྲྭ་གི་འཛིན་གྲྭ་དང་པོ་འགྲོ་དུས་སྒང་ལ་ཁོ་ཚོ་རྒྱ་སྐད་ཁོ་རང་དཔེ་དེ་ཆེ་ཉག་མ་བྱས་ནས་རྒྱ་སྐད་དེ་བདེ་བོ་བྱེད་དུས་སྒང་ལ་ད་བོད་སྐད་དེ་ལ་རང་བཞིན་གྱི་ཅིག་ཡིན་མེད་ཡ་དེ་འདྲའི་གི་ཉེན་ཁ་ཅིག་ར་འདུག་བ། དེ་བྱེད་དུས་སྒང་ལ་ད་བོད་སྐད་འདི་བརླག་ཡ་གི་ཉེན་ཁ་ཆེན་པོ་རེད། ད་ང་དྲི་བ་གཞན་པ་ཅིག་ལ། བཀའ་བཙན་བླ་མ་ཅག་ཁྱེད་རང་ཨ་ན་རྒྱ་ནག་གི་ཁྲིམས་ལ་རྒྱུས་ཡོད་རེད། ངོ་མ་ཡིན་ན་རྒྱ་ནག་གི་ཁྲིམས་ཀྱི་སྒང་ནས་གྲངས་ཉུང་མི་རིགས་ཀྱི་ས་ཁུལ་ནས་བོད་ཀྱི་སྐད་ཡིག་བསླབ་དགོས། ད་ཁྲིམས་དེ་འདྲའི་མང་པོ་ཡོད་རེད། ལས་ཁུངས་དེ་འདྲའི་ནང་བོད་ཀྱི་སྐད་ཡིག་དེ་ཚོ་ལག་བསྟར་བྱེད་དགོས་ཟེར་ནས། ད་དེ་དུས་སྒང་ལ་གི་མི་ཚང་མ་ལ་དེ་ལ་ཐོབ་ཐང་དེ་རྩོད་པ་བྱེད་ཡ་གི་ལམ་ཁ་ཅིག་ཡོད་རེད། རྒྱ་ནག་གཞུང་གིས་ཁྱེད་རང་ཁྲིམས་གཏན་འབེབས་བྱས་ཡོད་ཀ་ཁྲིམས་དེ་ལ་ལག་བསྟར་བྱེད་ཀྱི་མི་འདུག་ཟེར། ད་ད་ལྟའི་ཆ་ཡིན་ན་རྒྱ་ནག་གཞུང་གིས་ཁྲིམས་མང་པོ་ཅིག་ལ་འགྱུར་བ་བཏང་བྱས་ནས། བོད་ན་བོད་ཀྱི་རྒྱལ་ཡོངས་ཀྱི་ཕྲུ་གུ་དེ་ཚོ་སློབ་ཁྲིད་བྱེད་ཡ་གི་ཁྲིམས་གཅིག་འདུག་དེའི་ནང་ན་སྔོན་མ་ཡིན་ན་མི་རིགས་ས་ཁུལ་ནས་གྲངས་ཉུང་མི་རིགས་དེ་ག་རང་གི་སྐད་ཡིག་བསླབ་དགོས་ཟེར་ཡ་གཅིག་འདུག་ད་དེ་ལ་འགྱུར་བ་བཏང་ནས་དཔེ་དེ་བུ་བཅོལ་ཁང་ཚང་མ་ལ་རྒྱལ་ཁབ་ཀྱི་སྤྱི་སྐད་བསླབ་དགོས་ཟེར་ཡ་གཅིག་བྱས། ད་ཁྲིམས་ཀྱི་སྒང་ནས་དཔེ་དེ་གཅིག་བོད་སྐད་བསླབ་མ་ཆོག་པ་གི་དེ་འདྲའི་གཅིག་བཟོ་བསྡད་ཀྱི་འདུག་བ། དེ་གཅིག་དེའི་སྒང་ལ་ཡང་ང་ཚོ་ཐོབ་ཐང་རྩོད་ལེན་བྱེད་ཡ་ལ་སྔོན་མ་དང་མ་འདྲ་བའི་དཀའ་ངལ་ཞིག་ཡོང་གི་ཡོད་རེད། ད་རྩ་བའི་དེ་རེད། ད་ཁྲིམས་ཀྱི་ཐོབ་ཐང་རྩོད་ཡ་ཟེར་དེ་དངོས་གནས་དྲང་གནས་བཤད་ན་རྒྱ་ནག་དབུས་གཞུང་ལ་ད་སྲིད་ཇུས་གཅིག་ཡོད་རེད་བ། སྲིད་ཇུས་དེ་ཡོང་རིགས་ད་ཚོ་རྒྱ་ནག་དབུས་གཞུང་དང་དམར་ཤོག་ཚོགས་པ་དང་རྒྱ་མི་རིགས་ཀྱི་ཁེ་ཕན་ལ་བརྟེན་ནས་སྲིད་ཇུས་དེ་བཟོ་གི་ཡོད་པ་ད་གསལ་བོ་རེད་བ། ད་ཡིན་ན་ཡང་སྲིད་ཇུས་དེ་མར་ས་གནས་ཞིང་ཆེན་རིམ་པ་དེ་ནས་ཁུལ་རིམ་པ་རྫོང་རིམ་པ་མར་ཡོང་རིགས་ད་ཚོ་དེའི་བར་མཚམས་དེ་ན་བསྡད་ཡོད་ནོ་གི་ལས་བྱེད་པ་དེ་ཚོ་གི་སྲིད་ཇུས་དེ་ལག་ལེན་ཆི་གི་བསྟར་རྒྱུ་དེ་ད་ཧ་ཅང་གི་གནད་འགག་རེད། ད་གནད་འགག་ཡིན་ནོ་དཔེ་གཅིག་འཇོག་དགོས། ངོ་མ་ཡིན་ན་ད་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་དེ་བཟོ་གི་རེད། ད་ཚོ་པཎ་ཆེན་རིན་པོ་ཆེ་བཞུགས་ཡོད་རེད་བ། པཎ་ཆེན་སྐུ་ཕྲེང་10པ་བཞུགས་དུས་ཙམ་པ། མི་རིགས་ས་ཁོངས་རང་སྐྱོང་གི་ཁྲིམས་དེ་བཟོ་རྒྱུ་ལ་ཀ་དཀའ་ལས་བརྒྱབ་ནོ་གི་གྲུབ་འབྲས་ལ་བརྟེན་ནས་བསྡད་བཏང་ངས། མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཀྱི་ནང་ན་ཡིན་ན་ད་བོད་ཀྱི་མི་རིགས་ས་ཁུལ་ནས་རང་གི་སྐད་དང་ཡི་གེ་བེད་སྤྱོད་བཏང་ན་ཆོག་ནོ། དོན་ཚན་37པ་གི་ནང་ན་མི་རིགས་ས་ཁུལ་ནས་སྐད་དང་ཡི་གེ་དེ་ལ་བརྟེན་ནས་བསྡད་བཏང་སློབ་གྲྭ་ཆེ་འབྲིང་བཙུགས་ན་ཆོག་ནོ་ལ་སོགས་པ་ཚང་མ་ཡོད་རེད་བ། ད་ད་ལྟ་ཁྱེད་བཤད་གོ་ནོ་གི་ཅིག་ཁྲིམས་དེ་ཡིན་ན་རྒྱལ་སྲིད་སྤྱི་ཁྱབ་ཁང་གི་ར་སློབ་གསོ་སྡེ་ཁག་མཉམ་འབྲེལ་གི་བཙུགས་ནོ་གི་ཁྲིམས་ཟིག་ཡིན་ནོ་མ་གཏོགས། ད་ལྟ་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ར་རྩ་ཁྲིམས་གི་ནང་ར་རྒྱའི་སྐད་ཡིག་གི་བཅའ་ཁྲིམས་ནང་ན་ད་འོང་དམིགས་བསལ་གི་རྦད་དེ་མེད་པ་ཟིག་ཡོད་མ་རེད། དེ་ཡོད་རེད། ད་ཡིན་ན་དེ་རྩོད་མཁན་གི་མི་ཧ་ཅང་གི་ཉུང་ཉུང་རེད་འདུག་ང་ཚོ། ད་དེ་རྩོད་ན་སུས་རྩོད་དགོས་གི་ཟེར་ན། བོད་མི་རིགས་གི་སྐུ་ཚབ་བྱས་ནས་འགྱོ་གི་ནོ་མི་དམངས་འཐུས་མི་ཚོགས་ཆེན་གི་འཐུས་མི་དེ་ཚོ། མི་དམངས་སྲིད་གྲོས་ཀྱི་འཐུས་མི་དེ་ཚོ། ད་བོད་མི་མང་གི་ཚབ་བྱས་བསྡད་ནོ་གི་དཔེ་འཇོག་རྒྱུ་ན་ད་ད་བར་སྲིད་གྲོས་ཀྱི་མཐོ་ཤོས་དེ་ཡིན་ན་འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་རེད་བ། མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པ་ཡིན་ན་པད་མ་འཕྲིན་ལས་རེད་བ། ད་འདི་གཉིས་ཀ་མགོ་དྲངས་ནས་རྩོད་དགོས་ནི་རེད་དྲ། འདི་གཉིས་ཀས་རང་གི་ཁེ་ཕན་དྲ་རང་གི་ཕུན་ཚོགས་དེ་ཁོ་ན་མ་གཏོགས་མི་རིགས་ཀྱི་ཐོབ་ཐང་རྐང་གཅིག་བཤད་གི་མི་འདུག་བ། དེའི་རྒྱུ་མཚན་དེ་ལ་བརྟེན་ནས་འབའ་བ་ཕུན་ཚོགས་དབང་རྒྱལ་དྲ་འདི་ཚོ་ཡོད་དུས་ཙམ་པ། འདི་ལ་སོགས་པ་གི་བོད་མི་རིགས་ཀྱི་ཆེད་དུ་ད་མཚོ་སྔོན་ན་ལས་བྱེད་པ་མང་པོ་ཡོད་རེད། ཨ་ལགས་རྣམ་གསུམ་ད་ཨ་ལགས་བོད་ཀྱི་མཁས་པ་རྣམ་གསུམ་དང་ཨ་ལགས་གུང་ཐང་ལ་སོགས་པའི་འདི་མོ། ཨ་ལགས་དོར་ཞི་ལ་སོགས་པ་འདི་མོ་མང་ང་གི་དེ་རིགས་ད་ཚོ་རྩོམ་ཡིག་བྲིས་ནས་ཐོབ་ཐང་རྩོད་ཐུབ་གི་རེད། ད་ཁ་སང་དེ་རིང་བོད་ནང་འདི་གའི་བལྟས་སོང་ན་ཐོབ་ཐང་རྩོད་གི་ནི་ཡོད་ཀྱི་རེད་དྲ། ཁྲིམས་ཀྱི་ལག་གི་ཐོབ་ཐང་རྩོད་ཐུབ་ནི་ཟིག་ག་ད་ཨ་ཅེ་མགོན་པོ་མཚོ་ལྟ་བུ་འདི་མོ་རེ་ཟུང་མ་གཏོགས་ཁྱོན་ནས་མི་འདུག་ཨ། ད་འདི་དང་འདི་ལ་སོགས་པ་འདི་མོ། མགོན་པོ་སྐྱིད། ཨ་ཅེ་མགོན་པོ་སྐྱིད། ད་འདི་ཨ་ཅེ་མགོན་པོ་སྐྱིད་གི་ཡིན་ན་ད་དངོས་གནས་དྲང་གནས་གི་ཁྲིམས་ཀྱི་ལག་གི་ན་ཐོབ་ཐང་ཅིག་རྩོད་གི་འདུག་ཨ། སྐད་ཡིག་གི་ལག་གི་ན་རེ་འདི་འདྲའི་མཐོ་དམན་བར་གསུམ་ན་ཐོབ་ཐང་རྩོད་འདོད་ཡོད་ཀྱི་ན་ཏན་ཏན་ཕན་ཟིག་ཐོགས་གི་རེད་བསམ་གི། རེད། ད་དྲི་བ་གཞན་པ་ཞིག་རྒྱལ་སྤྱིའི་སྒང་ནས་འདི་སེམས་ཁྲལ་ཤུགས་ཆེན་པོ་ཞིག་ཡོད་རེད། ད་ད་གིན་ངས་ཞུ་ཡ་ནང་བཞིན་གི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་རྒྱ་ནག་ག་བསྐྱར་ཞིབ་བྱེད་དུས་སྒང་འདིའི་སྒང་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱ། ཅི་མི་ཚད་རྒྱ་ནག་གཞུང་གིས་འདི་མཚམས་འཇོག་དགོས་ཟེར་ཞིག་བྱ། དེའི་སྒང་ཨ་མི་རི་ཀ་གི་ད་བོད་དོན་དམིགས་བསལ་འབྲེལ་མཐུད་པ་ཁོང་གིས་ཡང་ཤུགས་ཆེན་པོ་སོང་ནས་ད་རྒྱ་ནག་གཞུང་གི་སྲིད་བྱུས་འདི་གི་བོད་ཀྱི་ངོ་བོ་དེ་རྩ་བརླག་ཏུ་འགྲོ་ཡ་ཉེན་ཁ་མང་པོ་ཅིག་འདུག་དེ་མཚམས་འཇོག་བྱེད་དགོས་ཟེར་རྒྱ་ནག་ག་འབོད་སྐུལ་རབ་དང་རིམ་པ་བྱེད་ཀྱི་འདུག་ད་ཕྱི་ཕྱོགས་ཀྱི་རྒྱ་ནག་ག་འབོད་སྐུལ་བྱེད་ཡ་དེ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་རེད། ད་ཕྱི་ཕྱོགས་ཀྱི་འབོད་སྐུལ་བྱེད་ཡ་དེ་ཏན་ཏན་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད། ཤུགས་རྐྱེན་ཐེབས་ཀྱི་ཡོད་པ་དེ་ལ་རྐྱེན་བྱས་ནས་ད་ཁོ་ཚོ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། རྒྱ་ནག་གཞུང་ལ་དཀའ་ངལ་འཕྲད་ནོ་དེ་རྐྱེན་བྱས་ཏེ་ད་རྒྱ་གི་གཞུང་ལ་དགའ་ནོ་གི་ཕྱི་རྒྱལ་གྱི་བོད་རིག་པ་ཡིན་ཟེར་ནོ་གི་མྱི་བོད་ཀྱི་ནང་ཁྲིད་ལས་སོང་། དེ་ཙམ་མ་ཡིན་པའི་ད་ཉེ་ཆར་རང་ཐོན་ནོ་གི་བདེ་ཆེན་ཤག་ཟེར་གོ་ནོ་ལྟ་བུ། ད་དེ་ལྟ་བུ་ཡང་དངོས་གནས་དྲང་གནས་བོད་ཁྱོན་ཡོངས་ཀྱི་གནས་སྟངས་མ་ཤེས་ནོ་དེ་མོ་སོང་བའི་ལྷ་ས་ར་འདི་བ་ནས་ཅིག་དངོས་གནས་དྲང་གནས་ཁོ་ཚོ་རྒྱུན་དུ་ཕྱི་ལོགས་བསྟན་ས་ཡོད་ས་གི་འདི་མོ་སློབ་གྲྭ་ཁག་ཟིག་ག་སོང་བའི་ཅིག་བསྟན་བཏང་ན། ད་ཧང་སང་ཡ་གི་ཡག་པོ་བྱེད་གི་འདུག་ཟེར་ན་མོ་རང་གི་སེམས་ཀྱི་གཏིང་ནས་ཡག་པོ་བྱེད་གི་ཡོད་དེ་བཤད་གི་འདུག་ཨ། འདི་ཚོ་ཚང་མ་རྒྱ་ནག་གི་གཡོ་འོག་ཤོར་སོང་བ་རེད་བ། ད་གི་བདེ་ཆེན་ཤག་ཟེར་དེ་ད་ལྟ་སྤྱི་ཚོགས་བརྒྱུད་ལམ་ཁག་ན་སུད་སི་ནང་ནོ་ཨ་ཅེ་ཅིག་གིས་གསུངས་དེ་ཟེར་གི་ཡོད་ཨོ་དེ་ད་རང་། ད་ད་ལྟ་བུ་ཚོད་ཀྱི་ད་དངོས་གནས་དྲང་གནས་ད་བོད་མི་སློབ་ཕྲུག་ས་ཡ་གཅིག་ག་བོད་གི་སློབ་སྦྱོང་ཡག་པོ་སྤྲོད་གི་འདུག་ཟེར་ཁ་ཤས་ཉེས་དམིགས་བཤད་གི་འདུག་ད་དེ་རྦད་དེ་ད་གནས་ཚུལ་གསལ་བོ་མ་ཤེས་ཡ་དང་དངོས་ཡོད་གནས་ཚུལ་མ་རྟོགས་ནོ་གི་ད་སྐྱག་རྫུན་རང་རེད་བ། ད་དངོས་གནས་དྲང་གནས་ཁྱོད་ ད་བོད་ནང་ང་ཆི་མོ་བ་གི་རྒྱུས་ལོན་ཐུབ་གི་མེད་ན་ར། ད་འདི་བོད་ལ་བོད་ནས་ཚུར་འདི་བརྙན་འཕྲིན་ལ་ཡོང་གི་ནི་ཡོད་རེད། ཁ་པར་ད་འདི་བརྒྱུད་ལས་གནས་སྟངས་ཤེས་གི་ཡོད་རེད། བོད་གི་ནང་ང་གནས་སྟངས་སྡུག་ག་འདི་མོ་ཟིག་བྱུང་གི་ནི་རེད། ད་འདི་དང་འདི་ལ་སོགས་པ་ཡང་རྒྱལ་སྤྱི་གི་སྟེང་ནས་གནོན་ཤུགས་སྤྲོད་གི་ཡོད་པ་གང་ཞིག་ལའང་རྒྱ་ནག་གི་ཅིག་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཟེར་ནོ་གི་ད་པད་མ་འཕྲིན་ལས་གི་འགོ་ཁྲིད་གོ་ནོ་འདི་ཆེན་པོ་འདི་སྐུལ་སློང་ཡིན་ནོ་གི་འབྲས་བུ་གི་བདེ་ཆེན་ཤག་ཟེར་གོ་ནོ་དེ་ར་རྒྱ་གི་གཡོ་བ་ཐེབས་སོང་ནི་ཡིན་རྒྱུ་རེད། ངས་དེ་བསམ་གི་འདུག་རེད། ད་ག་རེ་བྱས་ན་མ་བྱས་ན་དེང་སང་ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་ཟེར་ནས་ད་མང་པོ་ཅིག་གི་ལབ་བསྡད་གི་ཡོད་རེད། བོད་ཙམ་མ་རེད། ཅིག་རྒྱ་ནག་ཁྱོན་ཡོངས་ལ་རེད། ཅིག་ད་མི་རིགས་རྒྱ་སྒྱུར་དང་སྐད་ཡིག་རྒྱ་སྒྱུར་ཟེར་ཡ་དེ་བོད་གཅིག་པོ་མ་རེད། དེ་ཤར་ཏུར་ཀི་སི་ཐན་སོག་པོ་ད་ཚང་མ་ཐེ་གི་ཡོད་རེད། ད་ང་ཚོ་གི་བོད་ཀྱི་སྐོར་ལ་བཤད་དུས་སྒང་ལ་ད་རྒྱ་ནག་གཞུང་གི་སྲིད་ཇུས་འདི་ལག་བསྟར་བྱས་ནས་ནི་འགྲོ་ཡ་རེད་ཤག་ད་བཀག་ཐུབ་ཡ་གི་ཐབས་ཤེས་ད་བྱེད་གི་ཡོད་རེད། ད་ག་ཚོད་ཅིག་བཀག་ཐུབ་མི་ཐུབ་མི་ཤེས། ད་སྲིད་ཇུས་འདི་མུ་མཐུད་དུ་ལག་བསྟར་བྱས་ནས་བྱེད་ཡ་ཡིན་ན། ད་བོད་ཕྱི་ལོགས་ན་ཡོད་མཁན་གི་དེ་ལ་སྐྱོན་བརྗོད་བྱེད་ཡ་སྐད་ཆ་རྒྱག་པ། བོད་ནང་ལོགས་ནས་སྲིད་ཇུས་དེ་ལག་བསྟར་བྱེད་ཡ་དང་མཉམ་དུ་ཅིག་གདོང་ལེན་བྱེད་གི་ནི་བོད་ཀྱི་སྐད་ཡིག་དེ་མ་འཇིམ་པ་གི་ད་ཐབས་ཤེས་ཟེར་ན་རེད། བྱེད་ཐབས་ག་རེ་ཡོད་རེད། ད་དམིགས་བསལ་གི་ཁ་སང་དེ་རིང་གི་ཞི་ཅིན་ཕིང་གི་ཧ་ཅང་དམ་དྲག་གི་སྲིད་ཇུས་འདིའི་འོག་ནས་བོད་ནང་ནས་སྐད་རྒྱག་རྒྱུ་ད་ཧ་ཅང་གི་ཁག་པོ་རེད། ཉེ་ཆར་རང་བོད་ནང་ནས་དང་མ་ང་ཚོ་སློབ་ཆུང་གི་དགེ་རྒན་གཅིག་གི་མཉམ་དུ་སྐད་ཆ་བཤད་ཡིན། དེས་ཆི་ཟིག་ཟེར་གི་འདུག་ཟེར་ན། ངོ་མ་རིག་གནས་གསར་བརྗེ་དང་ལམ་ཕྱོགས་སློབ་གསོ་དེའི་ཁ་ཐུག་ར་འགོ་ཁྲིད་ལ་སྐྱོན་བརྗོད་དེ་སེ་འགྲོ་ས་ཡོད་རེད། ཁ་སང་དེ་རིང་བ་གི་སྐྱོན་བརྗོད་ཀྱི་ཟུར་ཙམ་ཟིག་འགྲོ་ས་མི་འདུག་སྐྱོན་བརྗོད་ཅིག་བྱས་པ་ཡིན་ན་ལམ་སང་ཡང་ན་སློབ་གསོ་བཏང་མཁན་ཅིག་ཡོང་གི་འདུག་ཡང་ན་ཁྲིད་ལས་སོང་བའི་ལས་ཉེན་རྟོག་པ་ར་འདི་ཚོ་གི་སྐད་ཆ་བཤད་གི་འདུག་དེ་མོ་གི་དམ་དྲག་སྲིད་ཇུས་ཡོད་ནོ་གི་བོད་ནང་ནས་ད་ཧ་ཅང་གི་གནས་སྟངས་ཛ་དྲག་པོ་ཆགས་བསྡད་ཤག་ད་ཡང་བྱ་རྒྱུ་གཞན་པ་གཅིག་ག་རེ་ཟེར་ན། ད་བོད་མི་མང་གི་བོད་ནང་ན་ཡོད་ནོ་གི་སེམས་ཤུགས་དེ་ལ་ང་ཚོ་ད་ཡིད་ཆེས་ཡོད་རེད་བ། ཁོ་ཚོ་གི་ཏན་ཏན་ཅིག་དེ་བ་གཅིག་ནས་བྱས་ཡོང་གི་རེད་བསམ་གི་འདུག་གཅིག་དེ་རེད། གཞན་པ་གཅིག་ཡིན་ན་ངོ་མ་ཡིན་ན་མཚོ་སྔོན་ནས་གོ་ས་མཐོན་པོ་འདུག་ནོ་གི་དཔོན་པོ་གཅིག་འདི་ཕེབས་པ་རེད། ད་ཁྱེད་རང་ལ་ཐུག་ཡོད་རེད། ཁོས་ག་རེ་གསུངས་སོང་ཟེར་ན། བོད་ནང་ང་ཛ་དྲག་གི་གནས་ཚུལ་བྱུང་དུས་ཙམ་པ་ཕྱི་ལོགས་ནས་སྐད་ཆེན་པོ་རྒྱག་རྒྱུ་དེ་ཧ་ཅང་གི་གལ་ཆེ་གི་ཟེར། ཕྱི་ལོགས་ནས་སྐད་ཆེན་པོ་ཆེན་མོ་རྒྱག་ཐུབ་ན་དེའི་བར་ནས་ང་ཚོ་ལ་ཐོབ་ཐང་རྩོད་ཡག་གི་གོ་སྐབས་ཅིག་འདུག་ཟེར། དེ་ཡིན་ཙང་ཁ་སང་དེ་རིང་དངོས་གནས་དྲང་གནས་གི་ད་བོད་ནང་གི་དེ་སྐྱོབ་རྒྱུ་གི་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་སྐྱོར་ཡོད་གི། ཨ་རི་གི་རྒྱབ་སྐྱོར་ཡོད་གི། དེ་ལ་རྐྱེན་བྱས་ནས་ང་ཚོས་རྒྱལ་ཁབ་མང་ཟིག་གི་རྒྱབ་སྐྱོར་བཙལ་ཐུབ་གོ་གི། དེའི་ལས་ཀ་ད་ང་ཚོ་བཙན་བྱོལ་གི་ད་གཞུང་དང་དམངས་གཉིས་ཀ་ད་ལོག་གི་བསྡད་བཏང་ངས་བོད་ནང་གི་སྐད་ཡིག་འདི་གནས་ཐུབ་རྒྱུ་གི་ལས་ཀ་སྔ་ན་བལྟས་ན་ར་གཞི་རྒྱ་ཆེན་པོ་གི་ལས་འགུལ་སྤེལ་ཐུབ་ན་ཏན་ཏན་ད་ནང་ཕན་ཐོགས་ཡོད་རེད་བསམ་གི། ད་དེ་ལམ་ཁ་གཅིག་རེད། རེད། ད་ལྟ་ཁྱེད་རང་ལམ་ཁ་དེ་འདི་བ་ནས་ངོ་རྒོལ་ཤུགས་ཆེན་པོ་བྱས་ན་གཅིག་ཡིན་ན་རྒྱ་ནག་གི་སྲིད་བྱུས་ལ་འགྱུར་བ་ཅིག་ཐེབས་ཡ་གི་ལམ་ཁ་ཅིག་ཡོད་རེད། ཨ་ནི་སྲིད་བྱུས་དེ་འགྱུར་བ་མ་ཐེབས་མུ་མཐུད་དུ་ཅིག་འགྲོ་དགོས་གི་ཡོད་ན་ད་བོད་ནང་ན་ཡོད་མཁན་ཕ་མ་དང་དེ་ཚོ་རག་ཞིག་ལས་གི་རེད་བ། ད་དེ་གི་སྲིད་བྱུས་དེ་དང་ལམ་ཁ་དེ་གི་སྒང་ནས་བོད་ཡིག་དེ་སྲུང་སྐྱོབ་ཅིག་ག་རེ་བྱེད་ཐུབ་གི་རེད། ད་གཙོ་བོ་ཕྱིའི་རྒྱལ་ཁབ་ན་ཡོད་ནོ་ཡིན་ན་འགྲིག་གི། བོད་ནང་ན་ཡོད་ནོ་གང་འདི་ཁའི་བལྟས་སོང་ན་ཕ་མ་ད་ཧ་ཅང་གི་ད་གནད་འགག་རེད་ཤག་ད་དེའི་ཁྲོད་ནས་ཡིན་ན་ད་དགེ་རྒན་ན་ཐད་ཀར་གི་འབྲེལ་བ་ཡོད་རེད་བ། ཕ་མ་དང་དགེ་རྒན་གི་ནུས་ཤུགས་ལ་བརྟེན་ནས་ད་ད་བུ་གུ་དེ་གི་ཅིག་སྐད་དང་ཡི་གེ་ཉར་རྒྱུ་གི་ལས་ཀ་ད་ཞེ་གི་ཨ་ཟོ་རེ་བ་ཆེན་པོ་ཅིག་འདུག་ཕྱི་ཚོ་ན་ཡོད་ནོ་ཕ་མ་ཞེ་གི་བུ་གུ་འཛིན་ཐུབ་མཁན་དེ་ཚོ་ཕྱི་རྒྱལ་གི་ལུང་པ་ནས་འཚར་ལོངས་བྱུང་ན་རེད་ད་བུ་གུ་དེ་ཚོ་བོད་པ་ནང་བཞིན་བཟོ་ཐུབ་གི་འདུག་ཨ། ད་ང་ཚོ་ཡིན་ན་བཟོ་ཐུབ་གི་ཡོད་མ་རེད། བཟོ་ཐུབ་མཁན་དེ་ཚོ་དངོས་གནས་དྲང་ནས་ད་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད། ད་བོད་ནང་ན་དེ་ལྟར་དེ་མཚུངས་ཀྱི་ཁ་སང་དེ་རིང་ཤེས་ཡོན་ཅན་ཡིན་ན་འགྲིག་གི། སློབ་གསོའི་ཕྱོགས་ལས་ཀ་ལས་གོ་ནོ་ཡིན་ན་འགྲིག་གི། སྲིད་འཛིན་གྱི་སྡེ་ཁག་ན་ལས་ཀ་ལས་གོ་ནོ་བོད་ཀྱི་དོན་དག་དངོས་གནས་དྲང་གནས་ཀྱི་ད་ལས་བྱེད་ས་འགྲོ་གི་མེད་པར་མ་གཏོགས་བྱེད་ཡག་གི་འདོད་པ་ཡོད་མཁན་གྱི་དེ་ཚོ་གི་ཅིག་ས་ཟུར་ཅིག་བྱེད་ས་ཡི་སོང་ངས་གང་ཐུབ་ཐུབ་ཀྱི་བོད་ཀྱི་སྐད་ཡིག་འདི་མི་འཆི་རྒྱུ་གི་ལས་ཀ་ཡིན་ན་ད། ཅིག་འབད་བརྩོན་ཅིག་གནང་གི་རེད་བསམ་གི། དཔེ་མཚོན་བྱས་ན་རིག་གནས་གསར་བརྗེ་གི་སྐབས་དེ་ག་ད་རྦད་དེ་པས་ད་རྩ་མེད་99%་བཏང་བཏང་ཟེར་ན་འགྲིག་གི་རེད་བ། ད་ཡིན་ན་དེའི་གཞུག་ནས་ང་ཚོ་སླར་གསོ་བྱེད་རྒྱུ་གོ་སྐབས་ཅིག་བྱུང་བ་རེད་བ། དེ་ནང་བཞིན་རེད། ད་ཡིན་ན་ཡང་ང་རང་གི་ག་རེ་མཐོང་གི་ཡོད་ཟེར་ན་ཞི་ཅིན་ཕིང་གི་དམ་དྲག་ཅན་གི་སྲིད་ཇུས་འདི་ང་ཚོ་བོད་ཙམ་མ་ཡིན་པའི་རྒྱ་ནག་རྒྱལ་ཡོངས་ང་འདི་ཁའི་གོ་བསྡད་ན། ཁོའི་སྲིད་ཇུས་འདི་ད་མ་འོངས་པ་ན་ཁོའི་སྲིད་དབང་འདི་ཆི་མོ་ཟིག་བརྟན་རྒྱུ་རེད། ད་དེ་ང་ཞེ་གི་དོགས་པ་འདུག་ད་འདི་རྒྱ་ནག་གི་ནང་རྙོག་དྲ་འབྱུང་གི་ནོ་འདི་བལྟས་སོང་ན་ཁོའི་སྲིད་ཇུས་དེ་ཕལ་ཆེར་བརྟན་པོ་མེད་པའི་བཟོ་འདྲ་བོ་ཅིག་འདུག་རེད། ད་ཁྱེད་རང་ད་ཆབ་སྲིད་དང་སྲིད་ཇུས་ཟེར་ཡ་དེ་འགྱུར་བ་འགྲོ་བསྡད་ཀྱི་རེད། གཅིག་བྱས་ན་ཡང་ ལོ་10-15་ཞིག་ནས་ད་ལྟ་གི་རྒྱ་ནག་གི་སྲིད་བྱུས་འདི་ལ་དཔེ་དེ་འགྱུར་བ་ཕྱིན་ནས་ཡང་བོད་ནང་དུ་བོད་ཀྱི་སྐད་ཡིག་སློབ་ཡག་གི་གོ་སྐབས་དེ་འདྲ་ཡོང་མ་སྲིད་པ་མ་རེད་བ། རེད་རེད། ཨ་ནི་དེ་རིང་ད་བཀའ་བཙན་བླ་མ་སྐྱབས་ཀྱིས་ང་ཚོ་སྒྲ་འཇུག་ཁང་ལ་ཕེབས་ནས་ངའི་མཉམ་དུ་བོད་ནང་གི་ད་རྒྱ་ནག་གཞུང་གིས་བཙུགས་པའི་བཅའ་སྡོད་སློབ་གྲྭ་སྐོར་ལ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སོ།